ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་པོ་ཡིན་ཤག་དང་། ད་ངེད་ཀྱིས་ཁ་སང་ཉི་མ་ཁ་ཤས་ཅིག་དམིགས་བསལ་གྱི་ཝི་ལོག་དེ་འདྲ་བཟོས་ཐུབ་མ་སོང་རོ། ད་ང་འདུག་ཕྱིན་དུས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 ་ཝི་ལོག་བཟོ་ཡས་ཀྱི་ཐབས་ཤེས་བཏང་གི་ཡིན། ཨ་ནི་ད་དེ་རིང་ཚང་མ་བདེ་པོ་ཡིན་ཤག་ད་མ་བརྗེད་ཡུན་རིང་ལན་ཆ། འདི་ལབ་དགོས་བསམ་སོང་། ད་རིང་ད་ང་ག་ཁ་སང་ནས་ད་ལྟ་ངས་འདི་བཟོས་འདི་སྐོར་ལ་བཟོ་དགོས་བཟོ་དགོས་བསམ་སོང་ཨ། དེ་ནི་ལྷག་སོང་། ཅ་ལག་འདི་ཁ་སང་ནས་སླེབས་སོང་རོ། ཡིན་ནའི་བཟོ་ཡ་རག་མ་སོང་། ད་དེ་རིང་འདུག་ཕྱིན་ནི་སྒམ་འདི་ད་ཁ་ཕྱེ་ཚར་ཡིན་ད་རོ། ཡིན་ནའི་རྣམ་པ་ཚོ་མདུན་ལ་འདུག་ཕྱིན་སྟོན་དགོས་རོ། ང་ལ་ཁ་སང་བསྐྱར་དུ་དེ་འདྲའི་སྒམ་ཅིག་འབྱོར་སོང་། ཨ་ནི་འདི་ས་ཆ་ག་བ་ནས་འབྱོར་ཤག་ལབ་ན། བདེ་སྐྱིད་གླིང་ནས། བདེ་སྐྱིད་གླིང་ནས་འདུག་ཕྱིན་འབྱོར་སོང་རོ། ད་འདི་གི་ནང་ལོགས་ལ་ག་རེ་ག་རེ་ཡོད་མེད་ཅིག་ངས་རྣམ་པ་ཚོ་ལ་སྟོན་དགོས་རོ། ད་འདི་མ་སྟོན་སྔོན་ནས་དང་པོ་ངས་འདི་ལབ་དགོས་བསམ་སོང་རོ། ཨ་ནི་ད་ལྟ་འདི་ང་ཅ་ལག་བསྐུར་མཁན་ཞིག་འདུག་ཁོ་རང་ཚོ་སྙིང་རྗེ་ད་ཅིག་གི་སོ་ཤལ་མི་ཌི་ཡ་ལབ་དགོས་རོ། དྲ་རྒྱ་ཐོག་ལ་དེ་འདྲའི་ཡག་པོ་བྱེད་ཤེས་ཀྱི་མི་འདུག་རོ། ཅིག་ག་ལ་སྡིངས་ཆ་བས་དེ་འདྲའི་ཤུགས་ཆེན་པོ་མེད་དུས་སྐབས་སུ་ལ། ཨ་ནི་ང་ལ་སྙིང་རྗེ་རྒྱལ་པོ། ཨ་ནི་ང་དེ་ང་ཚོ་གི་ད་ལྟ་ཅ་ལག་ཁྲོམ་ནང་ལོགས་སྟོན་གྱི་ཡོད་ཟེར་བ། ཨ་ནི་ཁྱབ་བསྒྲགས་ཅིག་བྱེད་རོགས་བྱེད་ད་ཟེར་ལབ་ནས་ཡོད། ཨ་ནི་དེ་འདྲའི་ལབ་སོང་། ཨ་ནི་ཁོ་རང་ཚོ་སྙིང་རྗེ། འདི་ག་ལ་ནང་རང་ནས་སོ་སོ་ནང་མི་ནས་འདུག་ཕྱིན་དཀའ་ལས་རྒྱག་བྱས་ནས་ཨ་ནི་བཟོ་གི་འདུག་ར། དེ་ངེད་ཀྱིས་ཨའོ་ཡིན་དང་ཡིན་ལབ་ཡིན་རོ། ཨ་ནི་ང་ལ་འདུག་ཕྱིན་ཅ་ལག་བསྐུར་ཤོག་ལབ། ཨ་ནི་ངས་འདུག་ཕྱིན་མ་རི་བིའུ་བྱེད་དགོས་ལབ་ཡིན་རོ། སོང་ཙང་སྒམ་ཤོག་དེ་ད་རིང་སླེབས་པ་རེད། ཨ་ནི་རྣམ་པ་ཚོ་ཚང་མ་ལ་ཁ་ཕྱེ་དགོས་རོ། པྲོ་ཌག་འདི་ཁོ་རང་ཚོ་གི་པྲོ་ཌག་གི་མིང་ལ་འདི་རེད་ཤག་མེ་ཏོག་རོ། མེ་ཏོག་ནང་བཞིན་ཁྲ་ཆེམ་མེ་ཆགས་ཡོད་རོ། ཨ་ནི་དང་པོ་འདི་ལ་ཁོ་རང་ཚོ་གི་འདི་རེད་ཤག་མེ་ཏོག་པེ་རི་པེ་རི་སི་པའི་སི། ཨ་ནི་ཁོ་རང་ཚོ་གི་དང་པོ་འདི་ངེད་ཀྱི་ཅ་ལག་གི་བྲོ་བ་མ་གཏོགས་སྔོན་ནས་པེ་ཀེ་ཇིང་ཅིག་ཡོད་རོ། འདི་ང་དཔེ་དགའ་སོང་རོ། ག་ཅི་ལབ་ན། འདི་ཟུར་འདི་ད་ལྟ་རི་སའི་ཀི་ལིང་ག་ཅིག་ཤོག་གུ་འདྲ་བོ་ཞིག་འདུག་ཨ་ནི་པེ་ཀེ་ཇིང་འདི་ཚོ་དཔེ་ཡག་པོ་འདུག་ཟེར་རོ། ནང་ལོགས་ནས་འདི། ནང་ལོགས་ནས་ཅ་ལག་ནང་ལོགས་ལ་ག་རེ་ཡོད་མེད་མཐོང་ཡ་བྱེད། ཨ་ནི་འདི་གི་ནང་ལོགས་ལ་ཁོ་རང་ཚོས་ཀྱི་ད་ལྟ་FCFI ག་ཅིག་ཡོད་ཨ། ཕུཌ་ལའི་སེན་སི་ག་ཅིག་ནམ་བར་དེ་ཁོ་རང་ཚོ་ལེན་འདུག་རོ། ཨ་ནི་ཨིན་ཊི་གྲེལ་ནང་ལོགས་ལ་རྫས་སྣ་ག་རེ་འདུག་ལབ་ན། འདི་གི་ནང་ལོགས་ལ་མེ་ཏོག་པེ་རི་པེ་རི་ཕ་རའི་སི་ནང་ལོགས་ལ་མའི་དཱ། Refined oil, yeast, chili and salt རོ། ཨ་ནི་པེ་རི་པེ་རི་ག་ཅིག་འདི་ལས་ཡིན་པ་རོ། ཨ་ནི་ཁ་བྱང་འདི་ག་བ་རེད་ལབ་ན་ལྡེ་ར་ལྡུན། Tibetan Colony བདེ་སྐྱིད་གླིང་ལྡེ་ར་ལྡུན་ལ་རེད་ཤག་ཨ་ནི་ཀོན་ཊེག་ནམ་བར་འདི་ངས་རྣམ་པ་ཚོ་དེ་ཟུར་ལ་བཞག་དགོས་རོ། ཨ་ནི་གཅིག་གི་ཡང་དེ་འདྲའི་ཧོལ་སེལ་མངགས་མཁན་ཡོད་པ་ཡིན་ན་ཡང་གོང་ཏོག་ཙམ་ཁེ་བ་བཟོ་གི་རེད་བསམ་གི་འདུག་ར། ད་ལྟ་ངས་ད་ལྟའི་ཆ་ལ་ངས་གོང་ག་ཚོད་ཡིན་མ་ང་དམིགས་བསལ་ངས་ཧ་གོ་མ་སོང་ར། ཁ་རང་ཚོ་རྣམ་པ་ཚོ་ཁ་ཐུག་ཕོན་བཏང་ནས་སྐད་ཆ་དྲིས་རོ། ཨ་ཀི་དང་པོ་ངས་ཅ་ལག་ཚང་མ་སྟོན་དགོས་རོ། ངས་འདི་ཁ་ཕྱེ་ཤག་དང་པོ་དེ་ལ་མེ་ཏོག་པེ་རི་པེ་རི་སི་པའི་སི་བྱས་རོ། ཨོ་ཁེ། ཨ་ནི་འདི་གི་རྗེས་ལ་མེ་ཏོག་ཁ་ཚ་བོ། མེ་ཏོག་ཁ་ཚ་བོ་རེད་ཤག་འདི་གཉིས་ཏོག་ཙམ་ལོགས་ཀ་རེད་འདུག་ད། འདི་པེ་རི་པེ་རི་རེད་ཤག་འདི་མེ་ཏོག་ཁ་ཚ་བོ་རེད་ཤག་རོ། ཨོ་ཁེ། ཨ་ནི་འདི་གི་རྗེས་ལ་བྱ་ཤ་ཁ་ཚ། ཅི་ཀེན་སི་པའི་སི། འདུག་ཨ། རྣམ་པ་ཚོ་འདི་གཟིགས་དང་། ཅི་ཀེན་སི་པའི་སི། བྱ་ཤ་གི་བཟོས་བཞག་ཡོད་ར། བྱ་ཤ་གི་ཨ་ནི་འདི་རེད་ད། ག་རེ། སི་པན་རོ། དེ་བྱས། ཨ་ནི་ད་དེ་ལ་གླང་ཤ་གི། གླང་ཤ་ཁ་ཚ། བཕ་སི་པའི་སི། རོ། འདི་ནང་ལོགས་ལ་ངས་ཡག་ག་ཅིག་ག་རེ་མཐོང་སོང་། ཁོང་ཚོ་གི་ཤ་ཁོ་རང་གི་ཀོན་ཊི་ཊི་ཅིག་ཡོད་རོ། ཅིག་གི་མང་ཉུང་ཅིག་ཡོད་རོ། འདི་མང་པོ་ཞིག་བླུགས་ཤག་ཁོང་ཚོ་གི། ད་གོང་ག་འདྲ་ཡིན་ན་ངས་མགོ་ཚོས་མ་སོང་། འདི་ནང་ལོགས་ལ་དམིགས་བསལ་བྲིས་མི་འདུག་རོ། ཨོ་ཁེ། འདི་བྲིས་སོང་ཨ། འདི་རང་འཇགས་རེད། མེ་ཏོག་པེ་རི་པེ་རི། ཨ་ནི་མེ་ཏོག་པེ་རི་པེ་རི་སི་པའི་སི་འདུག་མང་པོ་བསྐུར་ཤག་ཁོ་ཚོ་པེ་རི་པེ་རི་དེ་ཡག་པོ་འདུག་ཡོད་ཤག་མེ་ཏོག་ད་རོ། ཨ་ནི་མེ་ཏོག་ཁ་ཚ་བོ། ཨ་ནི་མེ་ཏོག་པེ་རི་པེ་རི། གླང་ཤ་སི་པན། ལཱ་སི་ཊི་དེ་ལ་ཅི་ཀེན་སི་པན། བྱ་ཤ་སི་པན། འོ་འདུག་སེ་བཞག་ཨ་ནི་འདུག་སེ་མ་རྫོགས་འདུག་རོ། ངས་རྣམ་པ་ཚོ་ལ་ངེད་ཀྱི་པེ་རི་པེ་རི་འདི་ཅིག་སྟོན་དགོས་བསམ་སོང་རོ། ཨེ་སྐུ་བ་ད་ཅིག་འདི་ཁ་ཕྱེ་སོང་། མེ་ཏོག་པེ་རི་པེ་རི་སི་པའི་སི་ལབ་ཀྱི་འདུག་རོ་འདི་ལ། ཨ་ནི། རྣམ་པ་ཚོ་དེ་ཁ་ཕྱེ་འདི་ཁོ་ཚོ་གི་འདི་དཔེ་ཡག་པོ་ཤག་ཁ་འདི་རྒྱབ་ཆོག་ཆོག་ཕྱེ་ཆོག་ཆོག་བྱོས། ཁ་རྒྱབ་ན་རེ་བཞིན་རྒྱག་བྱ་ཡ་བྱོས་ར། འདི་རླུང་མ་འཛུལ་ཆེད་དུ་ར་སིལ་པེག་ཆེད་དུ་ར། འདི་རེད། ད་ངས་རྣམ་པ་ཚོ་ལ་ཅིག་སྟོན་རོགས་བྲོ། མེ་ཏོག་པེ་རི་པེ་རི་ ཟ་གི་ཡིན་ད་རོ། བྲོ་བ་ག་འདྲ་འདུག་དོ། ཕྱི་ལོགས་ནས་ལྟ་ན་ཚོན་ཁྲ་འདི་ཚོ་དཔེ་སྙིང་རྗེ་མོ་འདུག་རོ། འདི་སྒང་འདི་ལ་ཁོང་ཚོ་གི་པེ་རི་པེ་རི་ག་ཅིག་ད་ལྟ་སྨན་སྣ་ཅིག་ཡོད་རོ། མ་ས་ལ་འདི་བླུགས་ཤག་རོ། བྲོ་བ་ལྟ་གི་ཡིན་ད། འགྲིག་ཤག་ཞིམ་པོ་འདུག་བྲོ་བ་ཧང་སང་ཞིམ་པོ་འདུག་གཅིག་གི་ཕི་རེ་ཤི་ཡིན་པ་ཁ་ནང་ཟ་དུས་སྐབས་སུ་ལ་ནམ་རྒྱུན་ང་ཚོ་གཅིག་སླེབས་ཀྱི་ཡོད། ཀི་རན་ཆི། འོ་འདི་འདུག་ར། ཨ་ནི་སྒང་དེ་ལ་མ་ས་ལ་གཏོར་དང་འོ་འདི། འདི་ཟ་བ་ར། ཨ་མ། མ་ས་ལ་འདི་ཞིམ་པོ་ཞིག་འདུག་ང་ཁ་ཆེ་ང་སྐྱེ་དམན་ལ་ཉར་ར་ཡིན་ད། འདི་འགྲིག་སོང་ཨ། མེ་ཏོག་ཁ་ཚ་བོ་ཅིག་ལྟའོ། འདི་གཉིས་བར་ལ་ཁྱད་པར་ག་རེ་འདུག་ལྟའོ་ར། པེ་རི་པེ་རི་འདི་ལ་འདི་རེད་ཤག་བྲོ་བ་ང་ཚོ་ནམ་རྒྱུན་གྱི་ང་ཚོ་ཕི་རེན་ཆི་ཕ་རའི་སི་པེ་རི་པེ་རི་ཅིག་ཟ་གི་ཡོད། འདི་གི་མ་ས་ལ་ཅིག་ཡོད། འོ་འདི་འདྲ་བོ་བྲོ་བ་ཏིས་འདྲ་བོ་ལས་ཅིག་ཡོད། ཏིས་ཞིམ་པོ་འདུག་ད་ཅི་འདི་ཁ་ཚ་བོ་འདུག་ཟེར་ན་ད་འདི་ཁ་ཚ་བོ་ཡོད་ས་ཁོང་ཚོ་གི་འདུག་ལྟ་ར། ཨ་ལས་འདི་མེ་ཏོག་པེ་རི་པེ་རི་རང་འཇགས་འདུག་འདི་པེ་རི་པེ་རི་རང་འཇགས་ཁ་ཆེ་ཟིན་ངས་ནོར་སོང་དགོངས་དག་འདི་ཁ་ཆེ་ཡ་མེ་ཏོག་ཁ་ཚ་བོ། འདི་ཁ་ཆེ། མེ་ཏོག་ཁ་ཚ་བོ། འོ་འདི་ཁ་ཚ་བོ་བཟོ་ས་དང་། འདི་ཁ་ཚ་རེད་བེད་ཀོ་ལ། ཕ་ཆོས་འདི་ལ་ཕི་ལེ་ཝར་ལི་པེ་རི་པེ་རི་གི་ཕི་ལེ་ཝར་བྱས། འདི་ཏིས་ཀི་རན་ཆི་ཡང་འདི་མང་ང་འདུག་ད། ཁྲག་ལོས་སྦྱོར་བ། ཁ་འདི་ཚ་འདུག་བེད་ཀོ་ལ། ཁ་ཚ་ཡོད་བསམ་སོང་ནས་ཇུས་གྲ་སྒྲིག་བྱེད་བྱས་ཡིན་པ། ཀི་རན་བེ་རི་ག་ཅིག་ནང་ལོགས་ལ་ཨའི་སི་བླུགས་ཨའི་སི་བཞུར་ཚར། ལགས་སོ། རྣམ་པ་ཚོ། མེ་ཏོག་ཁ་ཚ་བོ་བྱས། ད་ག་ནང་བཞིན་གྱི་མེ་ཏོག་སི་པན། བྱ་ཤ་སི་པན་གླང་ཤ་སི་པན་ང་ཡིན་པ་ཡིན་ན། ཁོ་རང་ཚོ་ཨིན་སི་ཊ་གྷ་རམ་འདི་རེད་རོ། ཨ་ནི། དེ་ལ་འབྲེལ་བ་བྱེད་རོགས་བྱེད་རོགས། ཨ་ནི་གཅིག་གི་ཡག་ཐག་ཆོད་འདུག་སྤྱིར་བཏང་ང་ཚོ་ངེད་ཀྱི་ག་རེ་བསམ་གྱི་ལབ་ན། ང་རང་འདྲ་བོ་ཆ་བཞག་ན་དྲང་པོ་དྲང་བཞག་བཤད་པ་ན། ཚོང་ཨོ་ཆེན་པོ་ཡིན་པ་བྱས་རོ། ཨ་ནི། བ་ཇེཊ་ཆེན་པོ་ཡོད་རྒྱུ་བྱས། འགྲོ་སོང་ཆེན་པོ་ཡོད་རྒྱུ་བྱས། ཏིས་ཅིག་དེ་ཏིས་ཅིག་ཡོད་ན་ངེད་ཀྱིས་ཁྱབ་བསྒྲགས་བྱེད་དུས་སྐབས་སུ་དྲང་པོ་ལབ་ཡོད་ན་དངུལ་ལེན་རྒྱུ་ངས་ལེན་དགོས་ཡ་ཆགས་དགོས། དེ་ང་རང་ལས་ཀ་རེད་རོ། ཡང་ཕྱོགས་གཅིག་ལ་སྙིང་རྗེ་ཁེ་སྐུ་ཅིག་མེད་རྒྱུ་ཅིག་རོ། ཨ་ནི་དེ་འདྲའི་ཁེ་སྐུ་ཅིག་མ་ཤེས་མཁན་རོ། དེ་འདྲའི་ཅིག་གི་ཁྱབ་བསྒྲགས་དགོས་ངེས་རིགས་ཅིག་འདུག་ཡང་སྙིང་རྗེ་ཅིག་གི་མ་རྩ་ཆུང་ཆུང་སྒང་ལ་སོ་སོ་གི་ཚོང་རྒྱག་ཡ་གི་ཐབས་ཤེས་བྱེད་ཀྱི་འདུག་དེ་ཚོ་ལ་ངེད་ཀྱིས་ཡང་དྲང་པོ་ལབ་ན་རིན་མེད་ཐོག་ནས་ཡང་འདུག་སེ་མ་ད་ལྟ་བཟོ་བ་ནང་བཞིན་གྱི་ངས་ཁྱབ་བསྒྲགས་བྱེད་ཀྱི་ཡོད་རོ། འདི་ངེད་ཀྱིས་ཅིག་གི་ངེད་ཀྱིས་ཁོ་རང་ཚོ་ལ་ཕན་ཐོགས་ན་ཕན་ཐོགས་པ་རོ། བོད་པ་མི་རིགས་ཅིག་ལ་ཕན་ཐོགས་ན་ད་ག་རང་རོ། ཨ་ནི་ཡང་མ་རྩ་ཆེན་པོ་བྱས་ཅིག་ཟ་ཁང་འདྲ་བོ་དང་དེ་འདྲ་ཆེན་པོ་ཡོད་ན་ངེད་ཀྱིས་ཡང་དངུལ་མེད་སྐྱོ་ལེན་པ་ཡིན་ན། ང་རང་ལས་ཅིག་ཡང་ཏིས་ལྟ་དགོས་རོ། སོ་སོ་སོ་ཡི་ཏིས་ལྟ་དགོས་རོ། དྲང་པོ་ལབ་ན་རོ། ཨ་ནི་ཚང་མ་ཕི་རི་ཕི་རི་བཟོས་ཡོད་ན་ཨ་ནི་འཇུག་སྒོ་དེ་རིན་ཐང་དེ་ཞེ་དྲག་ཧ་གོ་མ་རེད་ད། འོན་ཏེ་བྱས་རོ། ད་ལྟ་མེ་ཏོག་ཁ་ཚ་བོ་ཁོ་རང་ཚོ་གི་ཨིན་སི་ཊ་གྷ་རམ་ངས་བསྡད་བཞག་གོ། རྣམ་པ་ཚོ་འབྲེལ་བ་བྱེད་རོགས་བྱེད་རོ། ཨ་ནི་ཅིག་གི་བདེ་སྐྱིད་གླིང་གཡས་གཡོན་འདི་བ་ལ་ད་མང་ཆེ་ཧ་གོ་གི་ཡོད་ཀྱི་རེད། བདེ་སྐྱིད་གླིང་དང་ལྡེ་ར་ལྡུན་གཡས་གཡོན་འདི་བ་ཡང་སི་པན་འདི་ནས་རིགས་མངགས་མཁན་ཡོད་པ་ཡིན་ན་ཁོ་རང་ཚོ་ལ་ཐད་ཀར་འབྲེལ་བ་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན། ཨ་ནི་ངེད་ཀྱི་ད་ལྟ་སྟོད་ཐུང་འདི། རང་གི་ཅིག་སྟོད་ཐུང་ལག་སྐྱ་དེ་དུས་སུ་གྱོན་བསྡད་ཡོད་རོ། ལགས་སོ། ཨ་ནི་ངས་དུས་ཚོད་མང་པོ་མ་བཀག་པའི་ཐོག་ནས་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་རོ། གཙོ་བོ་དེ་རིང་གི་བརྙན་ཐུང་འདི་ཨ་ནི་མེ་ཏོག་ཁོ་རང་ཚོ་ལ་ཨ་ནི་འདུག་སེ་ནི་ད་ང་རང་ངོས་ནས་བརྙན་པ་ལ་ནི་མི་འདུག་ང་རང་ངོས་ནས་ཅིག་གི་བརྙན་ཐུང་ཅིག་བཟོ་གི་ཡིན་ལ་ཁ་སང་ཁོ་རང་ཚོ་ལ་ལབ་ཡིན་རོ། ལབ་པ་ནང་བཞིན་གྱི་ཨ་ནི་དེ་རིང་འདུག་སེ་ནི་བཟོས་ཡིན་རོ། ཨ་ནི་ལགས་སོ། ཨ་ནི་ད་ག་རང་ཡིན་རོ། ཨ་ནི་ད་ང་གི་ད་ལྟ་སྟོད་ཐུང་གསར་པ་འདི་ཉི་མ་ཁ་ཤས་ནང་སླེབས་ཀྱི་ཡོད་རོ། ཨ་ནི་ད་ལྟའི་ཆ་ལ་འདི་ཡང་མུ་མཐུད་ནས་འགྲོ་བསྡད་ཀྱི་རེད་ད། ལག་སྐྱ་རྣམ་པ་ཚོ་ཡང་གཟིགས་མཁན་ཡོད་ན་མུ་མཐུད་ནས་འགྲོ་བསྡད་ཀྱི་རེད། འདི་ཁྱོད་རང་ལ་ག་ལེ་ག་ལེ་སའི་ཛི་དེ་ཚོ་ངེད་ཀྱིས་ད་མཛུབ་གུ་མཛུབ་གུ་ང་ང་གི་བྱེད་ཀྱི་ཡོད། ཊི་ཤར་གསར་པ་འདི་སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ལ་ཕེབས་པའི་གོ་སྟོན་ག་ཅིག་ཊི་ཤར་འདི་ཨ་ནི་འདུག་སེ་ནས་མངགས་མཁན་ཡོད་པ་ཡིན་ན་ང་ཟུར་ལ་འབྲེལ་བ་བྱེད་རོགས་བྱེད་རོགས། ཨ་ནི་ཟླ་བ་གཅིག་རིང་ག་ལ་སུ་གིས་མངགས་པ་ཡིན་ན་ཨ་ནི་20%་20%ཆད་ཆ་ཡོད། ཟླ་བ་གཅིག་གི་ནང་ལོགས་ལ། ད་དེ་རིང་འདི་རོ། སྤྱི་ཟླ་དེ་རིང་ཚེས་ག་ཚོད་ལབ་ན། འདི་ལྟ་བུ་ང་རང་ཁ་པར་མ་ལྟ་བྱས། དེ་རིང་ང་ཚོ་ཕྱི་ཟླ་7་པའི་ཚེས་20་རེད་རོ། ཨ་ནི་མཇུག་མ་གི་ཕྱི་ཟླ་8་པའི་གི་ཚེས་20་བར་དུ་ལ་ཨ་ནི་སྟོད་ཐུང་ད་རྙིང་པ་ལྔ། རྙིང་པ་འདི་ད་རྙིང་པ་ལྔ་ན་རེད། ད་ག་ནང་བཞིན་གྱི་གསར་པ་ལྔ་བ་ཡིན་ནའི་ཚང་མ་ལ་20%་20%ཆད་ཆ་ཡོད། རྣམ་པ་ཚོ་འབྲེལ་བ་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་ཡིན། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ངས་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ཚང་མ་ག་པར་བཞུགས་ནས་ལྕགས་པོ་བཞུགས་རོགས་བྱེད། བསྐྱར་དུ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།